བ་རེད། ཛ་དྲག་སྐད་བཏང་བ་ནང་བཞིན་མི་དཔེ་ཡག་པོ་སླེབས་ཤག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་འདྲའི་ང་ཚོ་ཡོང་དགོས་ཀྱི་རེད། ཐོབ་རྒྱག་དགོས་ཀྱང་མི་ཚོ་རེ་ཁུམ་མ་ཁུམ་ཡོང་གི་རེད། ཁུམ་མཁན་ཚོ་ཚང་མ་སླེབས་ཤག་དཔེ་མ་སྲིད་ཐུགས་རྗེ་ཆེ། ག་རེ་ཟེར་ན། ད་རྒྱ་མི་དཔོན་པོ་ཞི་ཅིན་ཕིང་ང་ཚོ་རྒྱ་དམར་བོད་བཙན་འཕྲོག་བྱེད་མཁན་བོད་གཏོར་བཤིག་བཏང་མཁན་དཔོན་པོ་འདི་ལོ་6་གི་མཚམས་ལ་ཡང་ད་ཨ་རི་ནང་སླེབས་ཀྱི་ཡོད་རེད། འདི་ཐོག་ལ་ཡང་ང་ཚོ་རྣམ་འགྱུར་སྟོན་དགོས་དེ་གལ་ཆེན་པོ་རེད། ཡིན་ན་ད་ནིའུ་ཡོག་ལ་ཡིན་ན་ད་ང་ཚོ་འདིར་ཆ་རྐྱེན་བྱེད་ཐུབ་ཀྱི་རེད། ཡིན་ན་ད་ལྟ་ཀ་ལི་ཧྥོར་ནི་ཡ་ལ་བྱེད་འོས་སུ་ད་ཁྱེད་རང་ཡང་མི་མང་རང་གི་ཡང་ཚང་མ་གི་ཧུར་ཐག་པར་ཐག་བྱས་བསྡད་ཀྱི་འདུག་དེ་བྱས་ཏེ་དཔེ་ཡག་པོ་རེད། ད་རིང་འདི་ལ་ང་ཚོ་ཁོང་ཚོ་ལ་ཡང་རྒྱབ་སྐྱོར་རྣམ་པ་མཚོན་བྱེད་ཆེད་དུ་ང་ཚོ་དེ་ལ་རྒྱ་མི་ཞུ་གཏུག་སྐོར་ལ་བྱས་པ་རེད། འདི་དཔེ་མ་སྲིད་ཡག་པོ་རེད། ང་རང་ཚོ་གི་འཐབ་རྩོད་ཟེར་མཁན་དེ་བརླག་ཉན་གི་མ་རེད། མི་རིགས་ཀྱི་འཐབ་རྩོད་དེ་བརླག་ན་དེ་ང་ཚོ་ཚར་ཚར་བ་རེད། མི་རིགས་དེ་ང་ཚོ་སྲུང་སྐྱོབ་བྱེད་མ་ཐུབ་ན་ང་ཚོ་བོད་པ་ཚར་ཚར་བ་རེད། བོད་པ་གནས་དགོས་ན་མི་རིགས་གནས་དགོས་རེད། སྐད་དང་ཡི་གེ་གནས་ན་འགྲིག་གི་ཡོད་རེད་རོ། ཡང་བོད་པ་མ་གནས་ན་སྐད་དང་ཡི་གེ་གནས་ན་ཕྱི་རྒྱལ་གྱི་བེད་སྤྱོད་བཏང་བསྡད་ཡོད་རེད། ཡང་འདི་ནང་བཞིན་རེད་སྐད་ཆ། བོད་མི་རིགས་དེ་གནས་དགོས་རེད། མི་རིགས་གནས་བྱེད་པ་ལ་ང་ཚོ་འཐབ་རྩོད་བྱེད་དགོས་རེད། འཐབ་རྩོད་ཟེར་མཁན་དེ་དཔེ་གནད་འགག་ཆེན་པོ་རེད། འཐབ་རྩོད་ཟེར་མཁན་དེ་ང་ཚོ་གི་རྨོངས་དད་སྒང་ལ་འགྲོ་ཡ་ཡོད་མ་རེད། འཐབ་རྩོད་ཟེར་མཁན་དེ་བླ་མ་དང་ཆོས་སྒང་ལ་འགྲོ་ཡ་ཡོད་མ་རེད། འཐབ་རྩོད་ཟེར་མཁན་དེ་མི་རིགས་ཀྱི་སྒང་ལ་རེད། མི་རིགས་སྒང་ལ་ཐུག་ཚར་ན། ཆོས་གལ་ཆེན་པོ་མ་རེད་ལ་ཡ། ག་རེ་གལ་ཆེན་པོ་མ་རེད། མི་རིགས་ལ་ཐུག་ཚར་ན། སོ་སོ་རྒྱལ་ཁབ་དེ་གལ་ཆེན་པོ་རེད། མི་རིགས་དེ་གལ་ཆེན་པོ་རེད། འདི་ལ་ཐུག་ཚར་ན་གཞན་པ་གལ་ཆེ་ཧ་ལས་ཡ་མ་རེད་ཞུ་བ་ཡིན་རོ། ད་ཐུགས་ཐག་ཆེན་པོ་ཐུགས་ཐག་ཆེན་པོ་ངོས་ནས་ཞུ་བ་ཡིན། དེང་སང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་མི་ཚོ་རེ་རྒན་པ་གི་ཡང་བསླབ་བྱ་ཚོ་རེ་ཆོས་དེ་བྱུང་ན་དེ་ནི་ང་ཚོ་བོད་པ་ལ་འགྲིག་གི་ཡོད་པ་འདྲ་བོ་བཤད་འདུག་འདི་རྒྱུ་ནོར་མ་རེད། བརྒྱ་ཆ་100་གི་དེ་བསླབ་བྱ་ནོར་འཁྲུལ་རྒྱག་གི་ཡོད་རེད། ཆོས་ཟེར་མཁན་དེ་གལ་ཆེན་པོ་ཡིན་གྱི་རེད། མི་སྒེར་གཅིག་ལ་རོ། ཡིན་ན་ཡང་རྒྱལ་ཁབ་དང་མི་རིགས་ལ་འཐབ་རྩོད་གལ་ཆེན་པོ་རེད། འདི་གི་རྩོད་ལེན་གལ་ཆེན་པོ་རེད། དེ་ཚོ་རེད་གནད་འགག་རེད། དེ་ཚོ་ང་ཚོ་བསམ་གལ་ཆེ་ཤེས་དགོས་རེད། བོད་པ་རྩམ་པ་ཟ་ཚད་ཀྱི། དེ་ནི་ངའི་རྩ་བའི་བླ་མ་བཀའ་ཡིན། ངའི་རྩ་བའི་བླ་མ་གིས་ང་ལ་དེ་ནི་ཆོས་བྱེད་བསྡད་ལབ་དེ་བསྡད་ན། དེ་རྒྱལ་ཁབ་དེ་རྩ་མེད་འགྲོ་ན་དེ་ནི་ག་རེ་རེད་ཟེར་ན་ང་ཚོ་ཚང་མ་རེད་བ། སྐད་ཆ་དྲང་པོ་ཡིན། དེ་ཚོ་ཐུགས་བསམ་བཞེས་དགོས་རེད། ཡིན་ན་ཡང་དེ་ངས་སྐད་ཆ་མང་པོ་བཤད་ཀྱི་མེད། འདི་ག་ལ་བཞག་ནས་ད་རིང་གི་སྐད་འབོད་དེ་གནད་འགག་ཡིན་པའི་ཐོག་ལ་ཡང་། དོན་གྲུབ་ལྷ་དར་ལགས་དེ་ཕེབས་བཞག་དེ་ནས་རྒྱལ་གཅེས་རང་བཙན་འཐབ་རྩོད་པ་དོན་གྲུབ་ལྷ་དར་ལགས། དེ་ནས་ད་ལྟ་བར་དུ་ཡང་དངོས་གནས་དྲང་གནས་སྐུ་ལས་ཞེ་པོ་བསྐྱོན་གནང་ཡོད་རེད་མང་པོ་ཅིག་འདི་བྱས་ནས་ད་རིང་དོན་གྲུབ་ལྷ་དར་ལགས་ཡང་ད་རིང་གི་ཉིན་མོ་དེ་སྐད་འབོད་རྒྱག་གནད་འགག་ག་རེ་ཡིན་པ་དེ་དོན་གྲུབ་ལྷ་དར་གྱི་ཐོག་ནས་ཡང་འགྲེལ་བཤད་ཅིག་སྐྱོན་གནང་ཞུ་ཡ་ཡིན། ད་ད་ལྟ་གནམ་གཤིས་གྲང་མོ་བྱས་ནས་དེ་བྱེད་དུས་ཙམ་པ་གང་ཉུང་ཉུང་ཅིག་ཞུ་ཡ་འབད་རྩོལ་བྱེད་ཀྱི་ཡིན། ད་ལྟ་གོ་སྒྲིག་གནང་མཁན་གྱི་ངོས་ནས་སྐད་ཆ་བཤད་དགོས་གསུངས་དུས། ད་སོ་སོ་གི་ཚིག་གཅིག་གཉིས་ཅིག་ཞུ་ཡ་ལ། ད་དེ་རིང་ང་ཚོ་འདི་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གི་སྒོ་ཁ་ལ་ད་ང་ཚོ་བོད་པ་ཚོ་འཛོམས་བྱས་ནས་སྐད་འབོད་བྱེད་དགོས་ཡ། གནམ་གཤིས་གྲང་མོ་འདིའི་ནང་ལོགས་ལ་ང་ཚོ་སྐད་འབོད་བྱེད་དགོས་ཀྱི་རྒྱུ་མཚན་གཙོ་བོ་དེ། ད་ང་ཚོ་གི་རྒྱལ་ཁབ་བོད་དེ་དགྲ་བོ་རྒྱ་ནག་གི་བཙན་འཛུལ་འོག་ལ་ཡོད་པའི་ཆ་ནས། ང་ཚོས་བོད་རྒྱལ་ཁབ་སླར་གསོ་གི་ཆེད་དུ་བོད་རང་བཙན་སླར་གསོ་གི་ལས་འགུལ་གྱི་ཆ་ཤས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་རིང་འདིར་འཛོམས་ཡ་གཅིག་དེ། ད་ཁ་ཐུག་གི་གནད་དོན་དེ་ད་གིན་གོང་ལ་ལས་འགུལ་གོ་སྒྲིག་གནང་མཁན་གྱིས་གསུངས་པ་ནང་བཞིན། ད་ལྟའི་དགྲ་བོ་རྒྱ་ནག་གི་སྲིད་འཛིན་ལས་ཐོག་ཞི་ཅིན་ཕིང་རང་དབང་ལུང་པ་ཨ་རིའི་ས་ཐོག་ལ་སླེབས་ཡོད་པ་དང་། ང་ཚོ་ཨ་རིའི་ས་ཐོག་ལ་བསྡད་མཁན་ཡིན་པའི་ཆ་ནས། ང་ཚོ་བོད་པ་ཅིག་ཡིན་པའི་ངོས་ནས་དང་ཨ་རིའི་མི་སེར་ཅིག་ཡིན་པའི་ངོས་ནས། དགྲ་བོ་རྒྱ་ནག་གི་སྲིད་འཛིན་ལག་དམར་བ་ཞི་ཅིན་ཕིང་རང་དབང་གི་ས་གཞི་ཆེན་པོ་འདིའི་ཐོག་ཡོང་ཡ་ལ་ང་ཚོ་གི་དགའ་བསུ་མེད་པ། ངོ་རྒོལ་ཡོད་པ། དགྲ་བོ་རྒྱ་ནག་གི་སྲིད་འཛིན་ལག་དམར་བ། འགྲོ་བ་མིའི་རང་དབང་དང་ཚེ་སྲོག་ལ་རྩིས་མེད་གཏོང་མཁན་གྱི་ལག་དམར་བ་ཅིག་རང་དབང་གི་ས་གཞི་འདིའི་ཐོག་ལ་ཡོང་ཡག་གི་འོས་མེད་པའི་གི་རྣམ་འགྱུར་གྱི་བསྟན་ཡག་ཅིག་གི་ཆེད་དུ་ང་ཚོ་འདིར་འཛོམས་བསྡད་ཡོད་རེད། དེ་གནད་དོན་གཅིག་རེད། ད་སྤྱིར་བཏང་ད་ལྟ་ང་ཚོ་གི་ད་ལྟའི་དུས་ཚོད་ལ་ཕྱོགས་གཅིག་ནས་ང་ཚོ་བཙན་བྱོལ་རང་དབང་ལུང་པ་ལ་སླེབས་ཏེ་མི་ལོ་60་གི་བརྒྱུད་རིམ་ནང་ལོགས་མར་ཕྱི་བལྟས་ཀྱིས་ཀློག་པ་ཡིན་ན། འདས་པའི་ལོ་ད་ཕལ་ཆེར་15་16་ནས་བོད་པའི་བཙན་བྱོལ་ནང་ལོགས་ལ་བོད་པའི་རང་དབང་རང་བཙན་གྱི་འཐབ་རྩོད་དེ་ཉམས་རྒུད་འགྲོ་ཡག་གི་ད་སྐྱ་ཆད་སྔོ་མདོག་གི་དུས་ངན་པ་ཅིག་གི་དུས་ཚོད་ལ་རེད། ད་ལྟ་ང་རང་གི་འདི་ནས་དྲན་ཡག་ཅིག་ལ་ཕལ་ཆེར་ལོ་བརྒྱད་དགུ་ཅིག་གི་སྔོན་ལ་དགྲ་བོ་རྒྱ་ནག་གི་སྲིད་འཛིན་ཝ་ཤིང་ཏོན་ཌི་སི་ལ་འཛམ་གླིང་གི་ཁོར་ཡུག་གི་ཚོགས་ཆེན་ཅིག་ལ་སླེབས་པའི་སྐབས་ལ། ད་ད་ག་ནང་བཞིན་གྱི་ངོ་རྒོལ་བྱེད་མཁན་ཡོད་མ་རེད། སྐབས་དེ་དུས་འདྲ་བོ་ཆ་བཞག་པ་ཡིན་ན། བཙན་བྱོལ་ནང་ལོགས་ལ་རང་བཙན་གྱི་སྐད་འབོད་བྱས་པ་ཡིན་ན་ཞེད་སྣང་བྱེད་ཡ། རང་བཙན་གྱི་སྐད་འབོད་དང་རྒྱ་ནག་ལ་ངོ་རྒོལ་བྱས་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཟུར་འབུད་བྱེད་ཡ་དང་དམའ་འབེབས་བྱེད་ཡ་གི་སྐལ་བ་ངན་པ་ཅིག་གི་དུས་ཚོད་ལ། རྒྱ་ནག་ལ་ངོ་རྒོལ་གོ་སྒྲིག་བྱེད་ཕོད་མཁན་ཡོད་མ་རེད། ལས་འགུལ་ནང་ལོགས་ལ་མཉམ་ཞུགས་བྱེད་མ་ཕོད་པའི་དུས་ཚོད་ཅིག་ལ་ཡང་སྐབས་དེ་དུས་ཡང་ཚེ་བརྟན་ལགས་ཀྱང་ཚོགས་གཙོ་བྱེད་བྱས་ནས་ད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་གོ་སྒྲིག་བྱེད་བྱས་ནས་ ཌི་སི་ལ་ངོ་རྒོལ་སྐད་འབོད་ཉི་མ་གཉིས་བྱས་པ་རེད། ང་ཚོ་དེ་དུས་བཅར་ཡ་བྱུང་། ད་དེ་དུས་ཀྱི་གནས་སྟངས་འདྲ་བོ་བསམ་བློ་གཏོང་ན་དངོས་གནས་ཀྱི་སེམས་པ་ཕམ་དགོས་ཡ་ཅིག་རེད། ཝ་ཤིང་ཏོན་ཌི་སི་ལ་སྐབས་དེ་དུས་ང་ཚོ་བོད་པ་ཕལ་ཆེར་15་16་ཅིག་མ་གཏོགས་ཡོད་ས་མ་རེད། གང་ལྟར་20་ལས་མང་མི་འདུག་རྒྱ་མི་སྐབས་དེ་དུས་བརྒྱ་ཚོ་ཁ་ཤས་ཅིག་འདུག་ཉི་མ་གཉིས་ལ་རྒྱ་མི་བརྒྱ་ཚོ་ཁ་ཤས་ཅིག་གི་ཁ་གཏད་ལ་ང་ཚོ་བོད་པ་15་16་དེ་གི་གྲི་ཡང་གང་གང་ཡང་ལ་སྐད་གང་གང་ཡང་ལ་གང་ལྟར་ང་ཚོ་གི་བོད་པ་གི་ཚབ་བྱེད་ཀྱི་ནི་དེ་དུས་སྐད་རྒྱག་ཡ་དེ་བྱུང་བ་རེད། ད་སྐབས་དེ་དུས་རང་དབང་རང་བཙན་གྱི་ཚོགས་པ་གི་མིང་འཁྱེར་བསྡད་མཁན་ཡིན་ན་འདྲ། དབུ་མའི་ལམ་གྱི་ཚོགས་པ་གི་མིང་འཁྱེར་མཁན་ཡིན་ན་འདྲ། གང་ལྟར་སྐབས་དེ་དུས་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་གོ་སྒྲིག་བྱེད་ཕོད་མཁན་བཙན་བྱོལ་ནང་ལོགས་ལ་ཡོད་མ་རེད། དེ་ངས་སྒྲུང་བཟོ་གི་ཡོད་མ་རེད། ང་དེ་འདྲ་ལབ་དུས་དངོས་ཡོད་གནས་ཚུལ་དེ་འདྲ་བྱུང་བ་རེད། ཡིན་ན་ད་ད་ལྟ་དེ་ལས་རྟགས་སུ་དྲག་རུ་ཕྱིན་པ་གི་གནད་དོན་ཅིག་མཐོང་གི་འདུག་དེ་ཡི་བཟང་ཕྱོགས་ཀྱི་གནད་དོན་ཅིག་རེད། ད་ལྟའི་ཆ་ལ་ཁ་སང་ཝ་ཤིང་ཏོན་ཌི་སི་ལ་དགྲ་བོ་རྒྱ་ནག་གི་སྲིད་འཛིན་སླེབས་པའི་སྐབས་ལ་ཡིན་ན་འདྲ། ཚོགས་པ་སྡེ་ཁག་གིས་གོ་སྒྲིག་བྱས་པའི་ཐོག་ནས་མི་མང་གང་ལ་གང་འཚམ་མཉམ་ཞུགས་གནང་སོང་། སོ་སོ་ནས་ཆ་བཞག་པ་ཡིན་ན་དེའི་ཉི་མ་གཉིས་དེ་ལ་གཅིག་བོད་པའི་རྩ་དོན་འཐབ་རྩོད་དང་འབྲེལ་བའི་གི་འདུ་འཛོམས་གཅིག་ལ་བཅར་དགོས་ཡ་གི་གནད་དོན་གྱི་ཐོག་ནས་ལས་འགུལ་ལ་དངོས་སུ་ཞུགས་ཡ་མ་རག་པ་ཡིན་ན་ལས། ལས་འགུལ་ལ་ཞུགས་པའི་གི་བརྙན་དང་པར་མཐོང་བའི་སྐབས་ལ་སོ་སོ་ད་ཕྲན་བུ་གི་གཅིག་དུས་ཚོད་ཡག་རུ་སོང་བ། བོད་པ་གི་འཐབ་རྩོད་དེ་ད་དུང་ཡང་ཤི་མེད་ཡག་གི་གནད་དོན་ཅིག་མཐོང་ཡག་གི་གནད་དོན་བྱུང་སོང་། ད་ཁ་སང་དེ་རིང་ཁ་ལི་ཧོར་ནི་ཡའི་ཕྱོགས་ལ་བསམ་བློ་གཏོང་བ་ཡིན་ན་འདྲ། ད་གང་ལ་གང་འཚམ་གྱི་བོད་པ་ཅིག་ཕྱོགས་ཚང་མ་ནས་མི་ཉུང་ལ་མ་འདུས་པའི་ཚོགས་པ་སྒྲིག་འཛུགས་ཀྱི་སྣེ་ཁྲིད་ཀྱིས་ནས་སྐད་འབོད་བྱེད་མཁན་ཅིག་ཡོད་པ་དེ་ངས་བཟང་ཕྱོགས་ཀྱི་གནད་དོན་དེ་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ནས་གནད་དོན་གཅིག་ངས་དྲན་གསོ་ཞུ་ཡ་ལ་2012་ཀྱི་ལོ་ལ་དགྲ་བོ་རྒྱ་ནག་གི་སྲིད་འཛིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སླེབས་པ་རེད། སྐབས་དེ་དུས་རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་ལགས་ཀྱིས་དགྲ་བོ་རྒྱ་ནག་གི་སྲིད་འཛིན་རྒྱ་གར་རྒྱལ་སར་སླེབས་པ་དེ་ལ་ངོ་རྒོལ་གྱི་ཆེད་དུ་རང་དབང་རང་བཙན་གྱི་སྐད་འབོད་བྱས། རང་དབང་རང་བཙན་གྱི་ཞལ་ཆེམས་ཅིག་བཞག་བྱས་ནས་རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་ལགས་ཀྱིས་རང་ལུས་མེ་ལ་བསྲེགས་པའི་གི་གནད་དོན་ཅིག་བྱུང་ཡོད་རེད། དེ་ངས་དེ་རིང་ག་རེ་བྱས་ནས་དྲན་གསོ་ཞུ་གི་ཡོད་ལབ་ན། འདས་པའི་གི་མི་ལོ་བཅུ་ཕྲག་ཁ་ཤས་ཅིག་གི་ནང་ལོགས་ལ་བོད་ཕྱི་ནང་གཉིས་ནས་ང་ཚོ་གི་རྒྱལ་གཅེས་དཔའ་བོ་དཔའ་མོ་བརྒྱ་ཚོ་གཉིས་ལ་ཉེ་བ་ཅིག་གིས་རྩ་ཆེའི་སྐུ་ལུས་མེ་ལ་བསྲེགས་བྱས་ནས་རང་དབང་རང་བཙན་གྱི་ཆེད་དུ། བོད་ཀྱི་རེ་བ་གི་ཆེད་དུ། བོད་ཀྱི་མདུན་ལམ་གྱི་ཆེད་དུ། བོད་མིའི་འགན་འཁྲི་གི་ཆེད་དུ་སྐུ་སྲོག་བློས་གཏོང་ཡོད་རེད། དེ་ཚོ་ང་ཚོ་གིས་མ་བརྗེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ཁོང་རྣམ་པ་གྲོངས་ནས་ལོ་10་འགྲོ་གི་ཡོད་ན་འདྲ། 20་འགྲོ་གི་ཡོད་ན་འདྲ། 100་འགྲོ་གི་ཡོད་ན་འདྲ། ཁོང་ཚོ་གི་འབོད་སྒྲ་དང་ཁོང་ཚོའི་ཁ་ཆེམས་དེ་ང་ཚོ་གི་བོད་རྒྱལ་ཁབ་སླར་གསོ་མ་བྱུང་བར་དུ་འགྲུབ་ཡོད་མ་རེད། དེ་མེད་པའི་ཆ་ནས་ང་ཚོ་གི་ཚོགས་པ་སྒྲིག་འཛུགས་མི་སྒེར་སུས་གོ་སྒྲིག་བྱེད་ཀྱི་ཡོད་པ་ཡིན་ན། དགྲ་བོ་རྒྱ་ནག་ལ་ངོ་རྒོལ་བྱེད་པའི་སྐབས་ལ་མཉམ་ཞུགས་བྱེད་དགོས་ཡ། མཉམ་ཞུགས་བྱེད་ཡ་གི་འབད་བརྩོན་བྱེད་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད་དྲན་གྱི་འདུག་ད་དེ་རིང་འདིར་ང་ཚོ་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ལ་གནམ་གཤིས་གྲང་མོ་ལ་མ་ལྟོས་པའི་མི་མང་ཉུང་ལ་མ་ལྟོས་པའི་གང་ལྟར་དུས་ཚོད་ཐུང་ཐུང་ཅིག་ལ་གསལ་བསྒྲགས་བྱེད་ཀྱི་ནི་འདི་འདྲ་གི་འཛིན་པ་དེ་གི་བརྡ་ལན་དེ་ག་རེ་རེད་ལབ་ན། རྒྱ་ཆེ་ས་ནས་བསམ་བློ་གཏོང་ན་དགྲ་བོ་རྒྱ་ནག་གིས་བོད་རྒྱལ་ཁབ་ལ་བཙན་འཛུལ་བྱེད་ཡ་ལ་མོས་མཐུན་མེད་པ། བོད་པ་མི་རེ་རེ་གི་བསམ་བློ་གི་ནང་ལོགས་ནས་སྤྱི་ཚོགས་ཀྱི་ཟུར་རེ་རེ་ནས་བོད་རང་དབང་རང་བཙན་སླར་གསོ་གི་རེ་བ་དེ་ཤི་མེད་པ། འཐབ་རྩོད་ཀྱི་འགན་འཁྲི་དང་བསམ་བློ་དེ་ཤི་མེད་པ། བོད་པ་གི་མི་རེ་རེ་གི་བསམ་བློ་ནང་ལོགས་ལ་སོ་སོའི་དབུ་ཁྲིད་སུ་ཡིན་པ་དང་སོ་སོའི་རྒྱལ་ཁབ་ག་བ་ལ་ཡོད་པ་དེ་རང་དབང་ལུང་པ་ལ་སླེབས་པ་ཡིན་ན་ལས་བརྗེད་མེད་པའི་གི་རྣམ་འགྱུར་ཅིག་དང་འབོད་སྒྲ་ཅིག་ད་དུང་ཡང་སོང་ཡོད་པ་དེ་དེ་རིང་ང་ཚོས་འདི་ནས་བསྟན་ཐུབ་ཡོད་རེད། དེ་རིན་ཐང་ཅིག་རེད། ལས་འགན་ཅིག་རེད། གཟི་བརྗིད་ཅིག་རེད། ད་དེ་རིང་འདི་ལ་ཆ་བཞག་པ་ཡིན་ན་དཔེར་ན་ཐུབ་བསྟན་ལགས་འདྲ་བོ་ཆ་བཞག་ན་མངའ་སྡེ་གཞན་པ་ནས་ཕེབས་རྒྱུ་རེད། ཐུབ་བསྟན་ཆོས་ཉིད་ལགས་ལྷ་དགའ་རི་ཡ་ནས་ཁོང་རེད། ད་ཐག་རིང་པོ་ནས་ཡར་མོ་ཊའི་ལམ་ཁ་ལ་ཆུ་ཚོད་2་མར་ཆུ་ཚོད་2་ད་ཆུ་ཚོད་4་གི་ལམ་ཁ་ལ་གང་ལྟར་ཡར་མར་ཡོང་བྱས་ནས་འདི་ལས་འགུལ་ལ་མཉམ་ཞུགས་གནང་ཡོད་རེད། ཁོང་འདྲ་བོ་ཆ་བཞག་ན་ད་རྣམ་པ་ཚོ་ལས་འགུལ་དེ་ཡང་ཧ་མ་གོ་བསྡད་མཁན་ཡོད་ན། ཐུབ་བསྟན་ཆོས་ཉིད་ལགས་ད་ལོ་གི་གསུམ་བཅུའི་སྒེར་ལངས་ནས་འགོ་བཙུགས་ཀྱིན་ཕི་ལ་ཌེལ་ཕི་ཡ་ཨ་རིའི་རང་བཙན་ཚོགས་ཁང་གི་མདུན་ལ་ཉི་མ་རྟག་པར་གང་ལྟར་ལས་འགུལ་སྤེལ་བྱས་ནས་ད་ཟླ་བ་8་ལྷག་ཅིག་འཁོར་ཚར་བ་རེད། དེ་འདྲ་གི་ལོ་གཅིག་གི་ལས་འགུལ་ཧྲིལ་པོ་སྤེལ་བསྡད་མཁན། སོ་སོ་གི་འཚོ་བ་གི་གནས་སྟངས་དུས་ཚོད་མང་པོ་ཅིག་བློས་གཏོང་བྱེད་ཀྱི་ནི་དུས་ཚོད་གཏོང་ཡ་གཅིག་པུ་མ་རེད། དཀའ་ལས་ཞེ་དྲག་ཡོད་རེད། དངོས་གནས་ཁོ་རང་གཅིག་འགྲོ་སོང་གི་ཆ་ནས་རེད། ལས་འགུལ་གོ་སྒྲིག་བྱེད་ཡ་གི་ཆ་ནས་རེད། ད་གནམ་གཤིས་ཀྱི་ཚ་གྲང་གི་ཆ་ནས་རེད། དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱེད་ཀྱི་ནི་དེ་འདྲ་གི་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། དེ་ཡང་ང་ཚོ་གིས་ཧ་གོ་དགོས་ཡ། གུས་ཞབས་བྱེད་དགོས་ཡ། རྒྱབ་སྐྱོར་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། མི་སྒེར་སོ་སོ་ལ་བསམ་ཚུལ་མ་མཐུན་པ་ཡོད་ཆོག་གི་རེད། ཐུབ་བསྟན་ལགས་ལ་དགའ་མཁན་ཡོད་ཆོག་གི་རེད། མ་དགའ་མཁན་ཡོད་ཆོག་གི་རེད། ཡིན་ཡང་ཁོང་གིས་གནང་བསྡད་ཡག་གི་ལས་འགུལ་དེ་ང་ཚོ་ཚང་མ་གི་འགན་ཅིག་ང་ཚོ་ཚང་མ་ལ་དགོས་ཡག་ཅིག་ང་ཚོའི་རྒྱལ་ཁབ་སླར་གསོ་གི་ཆེད་དུ་གནང་གི་ཡོད་པའི་ཆ་ནས། དེའི་ཐོག་ལ་ཅིག་ད་ལྟ་བར་དུ་མགོ་མ་ཚོས་དེ་གཉིས་ན་མགོ་ཚོས་དགོས་ཡ། རྒྱབ་སྐྱོར་གནང་མེད་པ་ཡིན་ན་གནང་དགོས་ཡ། ལས་འགུལ་དེ་ལ་ཤེས་རྟོགས་དགོས་ཡ། བདག་པོ་རྒྱག་དགོས་ཡ་དེ་ང་ཚོ་ཚང་མ་གི་འགན་ཆགས་བསྡད་ཀྱི་ཡོད་རེད། ངས་ད་གིན་ཞུ་བ་ནང་བཞིན་ད་ད་ལྟའི་དུས་ཚོད་ལ་2013 14 15 16 དེའི་གཡས་གཡོན་ལས་ད་ང་ཚོའི་འཐབ་རྩོད་ཀྱི་ཁོར་ཡུག་དེ་བཟང་ཕྱོགས་ཀྱི་ཕྱོགས་ལ་ཡར་འགྲོ་གི་ཡོད་པ་གི་གནད་དོན་ཅིག་མཐོང་གི་འདུག་དེ་མཐོང་ཡག་དེ་ག་རེ་ལབ་ན། དགྲ་བོ་རྒྱ་ནག་གི་སྲིད་འཛིན་དེ་རིང་ཨ་རིའི་ས་ཐོག་ལ་སླེབས་པའི་སྐབས་ལ། བོད་པ་གི་ཕྱོགས་ཚང་མ་ནས་ཨ་རིའི་ནང་ལོགས་ནས་ཅིག་ངོ་རྒོལ་གྱི་རྣམ་འགྱུར་དེ་ཚོགས་པ་དང་སྒྲིག་འཛུགས་དང་མི་སྒེར་དང་ཚང་མ་གི་སྔར་ལས་ལྷག་ས་གི་རྣམ་འགྱུར་ཅིག་བསྟན་ཐུབ་པ་དེ་ང་ཚོ་གི་རེ་བ་གི་ཕྱོགས་ཅིག་རེད། བཟང་པོ་གི་ཕྱོགས་ཅིག་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་སྒེར་ཕན་ཚུན་ལ་མ་མཐུན་པ་ཡོད་ཆོག་གི་རེད། མ་དགའ་བ་ཡོད་ཆོག་གི་རེད། བློ་མ་བདེ་བ་ཡོད་ཆོག་གི་རེད། ཡིད་མ་ཆེས་པ་ཡོད་ཆོག་གི་རེད། ཡིན་ན་འདི་འདྲའི་གི་དགྲ་བོ་རྒྱ་ནག་ལ་ངོ་རྒོལ་བྱེད་པའི་སྐབས་ལ་ང་ཚོ་ཚང་མ་གི་འགན་འཁྲི་དེ་གི་ཆེད་དུ། ང་ཚོ་ཚང་མ་གི་གང་ལྟར་སྒྲུབ་དགོས་ཡག་གི་ལས་དོན་དེ་གི་ཆེད་དུ་འདི་འདྲ་བྱས་ནས་མཉམ་ཞུགས་བྱེད་དགོས་པ་དེ་ད་ཧ་ལས་པའི་གལ་ཆེན་པོ་རེད། དེ་རྡོག་རྩ་གཅིག་སྒྲིལ་རེད། རྡོག་རྩ་གཅིག་སྒྲིལ་ལབ་དུས་ཡིན་གཅིག་མིན་གཉིས་ཁ་ལག་མཉམ་དུ་ཟ་དགོས་ཡ། རྡོག་རྩ་གཅིག་སྒྲིལ་ལབ་དུས་ཡིན་གཅིག་མིན་གཉིས་ཞབས་བྲོ་མཉམ་དུ་རྒྱག་དགོས་ཀྱི་གནད་དོན་ཅིག་མ་རེད། རྡོག་རྩ་གཅིག་སྒྲིལ་ལབ་ཡ་དེ་བོད་སྤྱི་པའི་རྩ་དོན་གྱི་ཆེད་དུ་གོམ་པ་མཉམ་དུ་རྒྱག་ཐུབ་ཡ་དང་། མཉམ་དུ་ལངས་ཐུབ་ཡ་དང་། མཉམ་དུ་འབོད་སྒྲ་བསྒྲགས་ཐུབ་ཡ་དེ་རྡོག་རྩ་གཅིག་སྒྲིལ་ཆགས་བསྡད་ཀྱི་ཡོད་རེད། དེ་རིན་ཐང་ཆེན་པོ་ཞེ་པོ་རེད། ད་མཐའ་མ་དེ་དགྲ་བོ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་འདས་པའི་གི་དུས་ཡུན་རིང་པོ་ཅིག་